ཁེ་ཕན་ཁྲ་གོ་ཧ་རོ། ཐ་གཏོང་སྒོར་རྒྱག་གི་ཡ། རྐང་ནི་མ་གོ་ན་དུ་མོ་ཟིག་ཡ་ཁྱོ། མ་ནི་གི་རྒྱག་རེད། ཁྱི་ཚིག་ན་འདྲ་མ་ཟིག་ངས་ང་གཉིས་ལྟོ་ཁ་ཡིན། ཁྱོད་དུ་མོ་ཚིག་སྟོན་ནི་རེད། ད་ལྟ་གཉིས་དུ་ཁུ་ཁྲོ་ཁྲ་མགོ་འདོང་། ད་གཉིས་ཀ་སྟོན་ཡ་ད། གཉིས་ཀ་སྟོན་མ་ཟེར་རིན་ཆེན། ཡིན་ཙི་པ་ཐག་ཐག་ད་དེ་ལ་མ་ནི་གི་ཆུང་ཡིན། སྐད་ཆ་སོགས་པར་ང་ན་བཤད་ལ་བཏང་ཨ། ཡ། ཁྱོད་སྟོན་གོ་ནི་མིན། ངས་སྟོན་གོ་ནི་མ་རེད་གོ་ག་ཨ་ར། ད་ལྟ་གཉིས་དུ་ཁུ་ཁྲོ་ཁྲ་ཡ། ཡ། ད་སྟོན། མ་ནི་གི་མི་དྲན། དུ་མོ་དེ་གི་ནི་བཀའ་ལྟ་རྒྱུར་སྒོར་མོ་རྒྱག་གི་ན་ཨ་ན་ཁོ་རྒག་ཉིམ་ན་གི་ནི་སྟོན་གི་འདུག་མི་དགོས་ཟིག་དེ། ཡ། ཁོ་ཁྲི་འདི་ཚོ་ཤི། ཐ་གཏོང་སྒོར་རྒྱག་གི་རྐང་ནི་མ་མ་གོ་ན་ཨེ་ཅི་མ་འདི། གཉིས་ཀ་ལྟ་ནི་རིགས་ཚན་ཚང་མ་ཡང་མགོ་འདོང་ནོ་ཅི་ན་ཆང་གོ་སྐུར་ད། ཨ་ར་དོན་དུ་མ་སྐུར་མ་ནི་གི་གཉིས་ཀ་དོན་དུ་མ་སྐུར་དོ་གཉིས་ཀ་སྟོན་གོ་ནོ་ཅི་སྟེགས་གཉིས་དོ་དེ་བཀྲ་གོ་ནི་ཨེ་ཅུ་འཛམ་གླིང་དྲ་རྒྱའི་སྒང་མྱི་སྟོང་ཚོ་ལྔ་གི་མྱི་སྟོང་ཚོ་གསུམ་གི་ནང་གི་སྟོན་གོ་ནི་རེད་ཅུ། རིན་ཆེན་དེ་ངས་སྤྲད་ན་ཁྲག་རྒྱུ་རེད་ནམ་ཆག་དེ། ཁྱོད་ཡ་ད་ཁྱོད་མང་ང་ཟིག་གི་འདུག་མི་དགོ། བཟོ་པ། ནང་ཅི་ན་ཐེབས་གིན་འཇོག་ནོ་ཁ་པར་བྱེད་གོ། འདི་རེད་གོ་གྲོགས་རྣམ་པ། ནང་ཅི་ན་ཐེབས་གིན་འཇོག་གོ་ནོ་སུའི་མིང་ན་གིན་ག་གི་མྱིང་འདོན་ན་འདི་ག་ཁ་པར་དེ་ར་གྲོགས་རྣམ་པ། ཁ་པར་བུམ་པ་16་རེད་ཀ་གྲོགས་རྣམ་པ། བུམ་པ་16་ཁ་པར་འདི་མོ་ཟིག་གོ་ཡ་མཚན་ད་ཡག་གི་གྲོགས་རྣམ་པ་གོ་ག་ཐེབས་གིན་འཇོག་གོ་ནོ་སུའི་མིང་ན་ཚེ་དེ་ར་འདོད་གིན་ཐེབས་གིན་འཇོག་རང་རང་གི་ལྟ་རྒྱུ་ར་ད་ལྟ་ནི་དོག་སྤྲོད་ཡག་ཡ་ཆུ། ཡ། གོང་ཞིག་ལ་ཁ་སྐད་དོ་ཉི་སི་མྱིང་དོ་ན་བྲིས་ཤིག་ད་སྤྲོད་ལ་ར། ད་སྤྲོད་ཡ་གཉིས་སྟོན། ད་སྐྲག་གོ་གོ། ད་སྐྲག་གོ་འདུག་གོ། ཡ་ད་སྐྲག་གི་མེད་མ་ར། ཡ་ར། ཨོ། ཀྲི་ལི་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 ཕུ་ཧྲི། ཀྲི་ལི་ཕུ་ཧྲི། མ་ནི་གི། ཀྲི་ལི་ཕུ་ཧྲི། ད་སྤྲོད་སྤྲད་ཡ། ད་ནི་ང་ལ་ད། ཁྱོད་ར་ཁྱི་ཏོག་མི་ཞིག་མ་ར་ཁྱི་ཏོག་ཡ་ཡ་ཡ། ཁྱི་ཏོག་ཐིག་ཏོག་མི་ཞིག་ན་རི་མགོ་འདོང་། ཐིག་ཏོག་ད་ཁྱོད། ངོ་ཚ་གི་ཆོ། ངོ་མི་ཚ། ཆི་ཟིག་གོ་གི། ཆེ་གོ་གི། 快手用户268快点切啊！快手用户268འདི་རེད་གོ། ཁ་པར་ས་ར་ས་ཆང་གྲོགས་རྣམ་པ་གོ་ག་ཡིམ་དམ་པ་ལ་ཁི་ཆི་ཧྥིན་ཐིའོ་གོ་མེ་ཨ་གྲོགས་རྣམ་པ། 快手用户268ལ་ཁི་ནུ་ཐ་གི། ཐེབས་གིན་རྒྱབ། ཐེབས་གིན་རྒྱབ་ནུ་ཆི་མང་བ་ཆོ་རེ་ཨ་གྲོགས་རྣམ་པ་ཆུ། ག་གི་ཐེབས་གིན་མང་བ་རྒྱབ་ཐ་快手用户ཁ་པར་ས་ར་ས་ཆང་直接བྱེད་ནི་ཡ་ཡིམ་དམ་པ་མིན་ན། ཡ་མཚན་ཡག་གི་གོ་གྲོགས་རྣམ་པ་འདི་ག་འདི་直接བྱེད་ནི་ཡིན་གོ་ཡིན་མིན་ན། རང་དོ་ཁུར་མ་ཡིན་ན་མེད་དོ་ཁུར་བྱེད་ཐོང་རང་རང་འདོད་གིན་ཐེབས་གིན་རྒྱབ། ཝེ། ཆི་ཟིག་ཡེ་གོ་ད། ད་རིན་ཆེན་དེ་ནི་སྐྲག་གོ་མ་ད། དེ་ནི་སྐྲག་གོ་དོག་དུམ་དེ་གི་འདུག་མི་དགོ་བ་རུ་མགོ་འདོག་ཨེ་ཆུ། ཝེ། དུམ་དེ་གི་འདུག་མི་དགོ་ཟེ་ཨ་ར། སྐྲག་ནི་མ་ནི་གི་སྐྲག་ནི་མིན་ནི། སྐྲག་ཅན་འདུག་གོ། ངོ་ཚ་གི། ཧའོ། ཡ་ད་སྤྲོད། ཁྱོད་སྐྲག་མ་དོག་ཅིག་ངས་ཁྱོད་ཆེ་ཐ་གཏོང་སྒོ་རྒྱབ་དང་ན་ཁྱོད་རང་གི་མགོ་ན་ཡོད་ཨ་ད་སྤྲོད་ཡ་ད་སྤྲོད། མ་ནི་གི་ཚང་མ། ཡ་ད་སྤྲོད་ཅི་ན་ཁྲོམ་གི་ནང་གི་ཁྱི་དོག་སྐྲག་གོ་ན་སྤྲོད་ད། ཡ། སྤྲོད་ད་ཨ་ཡ་ཆུ། འདུག་གོ་འདུག་གོ་ངས་འདི་ནས་བཀའ་དྲིན། འདུག་གོ་འདུག་གོ་འདུག་གོ། ངས་ཤེས་མ་ཤེས་བཀའ་དྲིན་ཆེ་གོ་མཐེ་བོ་ཏག་ཏག་རེད་ཚང་མ་བཀའ་དྲིན་ཆེ། ཐེབས་གིན་གིན་ག་སར་རྒྱུ་བ་གྲོགས་རྣམ་པ་ཆི་ཆོ་ཁ་པར་གོ་ན་ཏིང་ག་ནང་གི་ན་རྒྱུ། དུང་འབྲུག་ཤ་ཧོ་བཀའ་དྲིན་ཆེ་གྲོགས་རྣམ་པ་ནང་གི་ན་ཐེབས་གིན་གྱི་གོ་ནོ། ཁ་འདི་རེད་གོ། བུམ་པ་16་གི་ཁ་པར་ས་ར་ས་ཆང་གྲོགས་རྣམ་པ་གོ་ག་直接ཤིན་དུང་འབྲུག་ཤ་ཧོ་ལ་ཁེ་ནོ་ཐ་གི། ལ་ཁེ་ནོ་ཐ། ཨ་ནོ་ཐ། དུང་འབྲུག་ཤ་ཧོ་ནང་གི་ན་རང་རང་གི་འདོད་གིན་ཐེབས་གིན་གྱི་དོ་ཁུར་ཡོད་གི། དོ་ཁུར་མེད་གི། དོ་ཁུར་མེད་གི་གོ་དུང་འབྲུག་ཤ་ཧོ་བཀའ་བསྟན་གྱི་རོ་ཁི་ན་དཀར་ཆུ་ཀ་ཆི་རོ། པར་ཆི་རོ། དུང་འབྲུག་ཤ་ཧོ། དཀོན་མཆོག་གསུམ་དོ་ཁུར་ཡོད་ཁི་ན་གོ་འདི་རེད། དུང་འབྲུག་ཤ་ཧོ། རི་ཀ་གྲོགས་རྣམ་པ། དོ་ཁུར་མེད་ནོ་རི་ཀ་གྲོགས་རྣམ་པ། དོ་ཁུར་མ་ཡིན་ན་ཀིང་ག་གི་ར་ཤི་ནི་མོ་ཨ་ག་དོ་ཁུར་ཤི་གྲོགས་རྣམ་པ་གོ་ག་ཁ་པར་རི་མིག་གི་སྟེར་གོ་ནི་རེད། ཡིམ་དམ་པ་དུང་འབྲུག་ཤ་ཧོ་དོ་ཁུར་ཡིན་མེད་གི་གོ། གོ་ག་བུམ་པ་16་ཟིག་ག་ར་གྲོགས་རྣམ་པ་སྒོར་མོ་སྟོང་ཚོ་བདུན་གྱི་ལས་ནི་直接སྟེར་གོ་ནི་རེད་ཨ་གྲོགས་རྣམ་པ་གོ་ག་མགོ་འདོང་གི་ནང་གི་ན་ཆི་ཆུང་ཐེབས་གིན་གྱི་གོ་ཁི་ར། མགོ་འདོང་ནང་ཡིན་མར་ཀིང་ག་ནང་གོ་གྲོགས་རྣམ་པ་རི་ཀ་འདི། ད་ལྟ་ནི་དུ་ཀུ་ཅོ་ལ་ཡ་ཅུ། ཡ། བུམ་པ་17ནོ། སྐར་17སྟེར་ད། ཚར་ཐབ་པ་16། ཝེ། ད་ལྟ་ནི་དུ་ཀུ་ཅོ་ཡ། ཡ། ད་ཅུ་ཅུ་ཅ་ལ་དོ་ལྟ་ངི། ཡ་ཉི་ཁྲི་ལི་རང་ཤི། ད་ཅོ་ཨ་ཉིག་སྟོན། མ་ནི་ཐེབས་གིན་གྱི་ཀུ་ནུ་སྟེ་ཡ་དོ་འདུམ་མང་ཟིག་ཐེབས་གིན་གྱི་ཀུ་གི་རི་ཀ། རྙིང་མར་རྩ་གི་ནང་ན་ཐེབས་གིན་གྱི་ཆི་ཆུ་རྙིང་མར་མ་མ་ན་གྲོགས་རྣམ་པ་ཐེབས་གིན་ཡ་ར་ཡོང་ཁ་མི་ཉན་གི་གོ། རྙིང་མར་ན་ནུ་ཆི་མོ་མང་ན་རང་རང་ཐེབས་གིན་རྒྱབ་ན་གིན་ག་གི་རིག་ས་ཡོང་གི་གྲོགས་རྣམ་པ་གོང་ཕི་ལ་ཁྱིམ་ཉང་དོ་ཉི་ད་ནི་སྟེར་གོ་ནི་རེད། ད་ཅོ་ལ་ར་ཆེར་གིན། ཆུ་བྲལ་མ་དོ་གི་ཞིག་ད་ཅོ། ཡ། ད་ཅོ་ཡ། ད་སྤྲད་དགོས་འདུག་གོ་མ་ནི། ད་སྤྲད་དགོས་འདུག་གོ་གང་ཟིག་སྤྲད་དགོས་འདུག་ཨ་ད་འདི་ཟིག་སྤྲད་དགོས་འདུག་འདི་ཟིག་སྤྲད་དགོས་ད་ཅོ་ཡ་ད། ཨ་ཉི་སྟོན། གང་ཟིག་སྤྲད་དགོས་འདི། འདི་ཟིག་ཨ་རོ། གང་ཟིག་འདི་ཟིག་དཀོན་མཆོག་གསུམ། གཉིས་དོག་དུ་ཟིག་ནི་རེད། གཉིས་དོག་གཉིས་དོག་ཨ་ཡེ་ཁྱུ། ཡིན་ནི་ར། གཉིས་སོང་། ཁྱེད་ཉ་ཐུག་གོ་ནོ་ཉ་ཐུག་གོ་མུར་གོ་ཧ་ར་ཁྱེར། ཚང་མ་རིག་ཤི་ཡ། ཨ་རོ། ད་ཁྱོད་ངོ་ཚ་གི་མེད་གི། ཚང་མ་རིག་ཤི་ཡ། ཉ་ཐུག་ཧར་ཁྱེར་གོ་ནི་རེད་མོ། རང་རང་གི་གྲོགས་རྣམ་པ་དོ་ཁུར་ཤེས་ར་མི་ཉན་ཐེབས་གི་འཇམ་ན་ར་ཁ་པར་ཡོད་ནི་མ་རེད་གོ། ཡུམ་དམ་པ་ཀིང་ཀ་ཕྱག་སྲིན་ནང་སྲིན་འདི་ད་སོ་མ་དོང་སྒྲིག་ཤོག་ཧོ་གི་དོ་ཁུར་ཡིན་མེད་གི་གོ། གྲོགས་རྣམ་པ་རིག་ག་འདི་དོ་ཁུར་ཡིན་མེད་ནོ་རིག་ག་ཀིང་ཀ་དོ་ཁུར་མ་ཡིན་ན་ཡོད་ནི་མ་རེད། གྲོགས་རྣམ་པ་གོ་ག་སྙིང་མི་རྩ་གི་ནོ་ན་རང་རང་ཐེབས་གི་འཇམ་འདི། དོ་ཁུར་མེད་ནི་རེད་ཡོད་གི། ད་སོ་མ་ནན་གཅིག་གི་དོ་ཁུར་མེད་གི་རིག་ག་འདི། ནན་གཅིག་གི་དོ་ཁུར་མེད་ནོ་རིག་ག་གྲོགས་རྣམ་པ། དོ་ཁུར་མ་ཡིན་ན་ཡོད་ནི་མ་རེད། དོ་ཁུར་བྱེད་ཐོང་ད་རང་རང་ཐེབས་གི་འཇུ། ད་སྟོན་ན་རོགས་ཡེ་ཅུ། ཉ་ཐུ་ཨ་ར་ཁྱེར། ཆི་ཟིག་ན་རེད་གོ་གི་འདི་གཉིས་སྟོན་འདི། ཁྱེར་བ་རེད་མ་ནི་གི་མེད། ཆི་ཟིག་ཡིན་གོ་ནི། རིག་ན་ངས་ནི་རིན་ཆེན་སྟེར་ནི་ཆོག་གི། རིན་ཆེན་སྟེར་ནི་དོག་སྟེར་ཡོད་དྲ་གོ་ནི་རེད། ད་སྤྲོད་ད་ཡ། ད་སྤྲོད་ཡ། ཡ། དགོན་པ་17ནོ། འདི་རེད་གོ་གྲོགས་རྣམ་པ། 17གི་ཁ་པར་གསར་ར་གསར་ཅིང་འོག་གི་གོ་ག་གྲོགས་རྣམ་པ་ལ་ཁི་སུན་ཁྱོ་ཁོག་མེད་གི། འདོད་ཀུན་ཐེབས་གི་འཇུ་ཡུམ་དམ་པ་མི་སྟེར་ན། གོ་ག་གྲོགས་རྣམ་པ། ཁ་པར་ཁུར་རང་ཉིད་ཟིག་སྟེར་གོ་ནམ་ཁྱོད་ཚང་ར་མ་རེད། ཀིང་ཀ་དོ་ཁུར་མ་ཡིན་ན་མེད་ཨ་གྲོགས་རྣམ་པ་གོ་ག་ད་སྤྲོད་དྲ་ཨེ་ཅུ། ཡ། ད་སྤྲོད་ཡ། ཡ། ཁྱེད་ཆོ་གསུམ་མགོ་མདོང་ནང་ཅན་ཐེབས་གི་འཇུག་མགོ་མདོང་ནང་གི་གྲོགས་རྣམ་པ་ཉིན་ཐེབས་གི་འདི་རིག་ནི་མ་ར། ཀིང་ཀ་ནང་ཁོ་འདི་ཐེབས་གི་འཇུག་ཁ་པར་གོ་ན་རིག་ག་བཀའ་ལྟ་རྒྱུ་ད་ཐེངས་17ཟིག་མི་སྟེར་ན་ཡིན། ད་སོ་མ་16བྱིན་འདི་རེད། ཁོས་ཤིག་ཡོང་ཁུ་ཨར་ལིག་པ་རེད། ཨར་ལིག་པ་ཁ་པར་འདི་རེད། 16གི་གསར་ར་གསར་ཅན་ཟིག་ལང་ཐ་གྲོགས་རྣམ་པ་རང་རང་གི་དྲི་ཅན་ཐེབས་གི་འཇུག་ད་སྟོན་ན་ད་སྟོན་ན་སི་ད་སྟེར་ནི་དོག་སྤྲོད་དྲ། ཡ། ངོ་ལོག་རྒྱུ་ད་སྤྲོད། རོ་ཏྲ་གོ་མ་ནི་གི་མེད། ཨ་རོ་ཐེབས་གིན་ཅོག་གི་པོང་ཐིག་ལ་ཀ་སྟེར་དོ་གོ། ཆོག་གི་མ་འཇིག་ཨ། སིན་ཐེབས་གིན་ཅ་ནུ་མོ་ན་དྲི་ཅན་ཡིན་དམ་པ་འོན་པ་16་17ཟིག་མ་སྟེར་ན་གྲོགས་རྣམ་པ་གོ་ག་ད་ཐང་ཐར་དུ་ལོང་། ད་སྤྲོད་ཨ་རོ་གཉིས་སྟོན། ཐེབས་གིན་འདུག་གོ་རང་ཨ་ཉོག་ད་ཁྱོད་སྟེར་ནི་དོག་གོ་སྤྲོད་དྲ་ཟེར་ཡ། ཨ་རོ་སྐྲག་གོ་མ་ནི་གི་མིན། སྐྲག་གོ་དོག་གོ་མྱི་མི་རིག་གི་ཡ་མྱི་རིག་གི་ཞིག་ཁྱེད་འཁོར་དང་ཐ་ནུ། ཡ། དྲིན་ཆེ་རང་ཞིག་དྲིན་ཆེ། ངོ་རྫོགས་རྒྱུ། དྲིན་ཆེ་ཡང་སི། དྲིན་ཆེ་རང་ཞིག་ད་སྤྲོད་ཡ། ཡ། ཐེབས་གིན་འདུག་གོ་ད་རྙོག་དང་ཐ་གོ་གྲོགས་རྣམ་པ། ཡ། དེ་འདྲ་གི་བར་འདི་གཉིས་འོན་པ་17ཟིག་སྟེར་ར། ཐེབས་གིན་འདོད་ཁུར་ཆུབ་གྲོགས་རྣམ་པ་ལ། དྲི་ཅི་སྟེར་གྱི་མིན་ན་ཡིན། མྱིང་དོན་གཉིས་ད་ལི་སྟེར་གྱིན་གོ་གྲོགས་རྣམ་པ། མྱིང་ག་གི་ཐེབས་གིན་ཅན་ནུ་ཚེ་མ་ན་ཚེ་སྟེར་ར་གྲོགས་རྣམ་པ། ད་སོ་མ་འདི་རེད་དེ་འདྲ་གི་པར་རྒྱབ་གི་རྒྱབ་གི་ཆི་ཤོ་ཤི་ནུ་དེ་རེད་ཨ་གྲོགས་རྣམ་པ་གོ་ག་རང་རང་གི་འདོད་གི་ཐེབས་གིན་ཆུབ་གྲོགས་རྣམ་པ་ཡ་ལ། གོང་ཕི་ལ་ཁན་ཐེབས་གིན་ན་ལྟོས་ཨ། ཨོ་ཡ། ཚེ་མ་ན་ཚེ་སྟེར་ར་གོ་གྲོགས་རྣམ་པ་གོ་ག་ཐེབས་གིན་ཅན་ནུ་འདི་རེད་གོ། ཁ་པར་གྲོགས་རྣམ་པ་གསར་ར་གསར་ཅན་གོ་ཡིན་དམ་པ། འདི་རེད། ཁ་པར་གསར་ར་གསར་ཅན་འོན་པ་17གི་གྲོགས་རྣམ་པ་ཧྲི་ཆིག་ཕུ་རོ་མེག་སི་ལ་ཁི་སྤུན་ཐེའོ་ཁོག་མེད་ཁ་གྲོགས་རྣམ་པ་གོ་ག་འདོད་གིན་ཐེབས་གིན་ཆུབ་གྲོགས་རྣམ་པ་ལ། དེ་མི་ཚིག་འདི་གྲོགས་རྣམ་པ། མདོག་དཀར་དཀར་ཅན་གོ་རིག་ག་གྲོགས་རྣམ་པ། མདོག་ནག་པོ་ཅན་གོ་ཨོ་ཨོ་ཐེབས་གིན་འདུག་གོ་རྙོག་དང་ཐ། རྙོག་དང་ཐ། ངའི་ནང་རྒྱག་གོ་ཀ་ཚེར་མིན་ན་ཚེར་མ་ནང་རིག་ནི་མ་རེད་གོ་གྲོགས་རྣམ་པ། གིན་ག་ཐོ་ཕི་ལ་ཁི་ནོ་ན་གིན་ག་ནང་རྒྱུ་ཡ། ཅང་ཅིག་ག་མི་ཚེར་འདི་རེད་གྲོགས་རྣམ་པ། རང་རང་གི་ཐེབས་གིན་འདོད་ཁུར་ཆུབ་ཉོ་གོ་ཅི་ན་གྲོགས་རྣམ་པ་ཡིན་དམ་པ་མདོག་དམར་སེར་ཅན་གོ་མདོག་ནག་པོ་ཅན་གོ་མདོག་དཀར་དཀར་ཅན་གོ་ཡ་མཚན་ཡག་ག་གྲོགས་རྣམ་པ། ཉོ་གོ་ཅི་ན་ཁྲོམ་རའི་རིན་གོང་སྒོར་མོ་ཁྲི་ཟིག་ར་སྟོང་ཚོ་གཉིས་མར་ན་ཡིན་དམ་པ། དོ་དགོང་གིན་ག་གི་སྤྲོད་ཅི་སྟེར་ཅི་ན་གྲོགས་རྣམ་པ་ལ། བཟོད་པ། འདི་མོ་ཐེབས་གིན་ཅིག་གོ་མང་ང་ཟིག་གོ་རྗེ་རི་ཡོད་གི་མྱི་གི་མྱིང་ར་ཡ་ར་མོང་གི་ཨ་རེ། ཁྲི་ཅི་ཤ་ཧོང་ཁི་ནང་ཞོག་ཐོང་། རང་རང་གི་དགྲ་གང་འཇོག་ར་ལག་གང་འཇོག་ན་གྲོགས་རྣམ་པ་ལ། ཐེབས་གིན་གི་རྗེར་སོང་གི་གྲོགས་རྣམ་པ་མྱི་མང་ང་ཟིག་གི་མྱིང་ཡིན་དམ་པ་ཁོང་ཕི་ལ་ཁ་ཡོང་གི་ན། གིན་ག་གི་ཁྲི་ཅི་ཤ་ཧོང་ཁི་ནང་ཞོག་འཇོག་ག་གྲོགས་རྣམ་པ་ལ། དོ་དགོང་། རང་རང་གི་དགྲ་གང་འཇོག་ར་ལག་གང་འཇོག་ཡིན། གོ་ག་གྲོགས་རྣམ་པ། དགྲ་གང་འཇོག་ར་ལག་གང་འཇོག་ཡིན་ན་གྲོགས་རྣམ་པ་གོ་ག་ཡ། མགོ་མདོང་དཀོན་མཆོག་གསུམ་ཐེ་ཡ་དོ། ཐ་ན་སྒོར་མོ་1000ཟིག་མི་ཚེར། སྒོར་མོ་1000ཟིག་ད་གོང་ང་གོ་ཅི་སྒོར་མོ་100ཐམ་པ་ར་མི་དགོ་ཨ། ཁ་པར་ཡ་མཚན་ཡག་གོ་གོ་གྲོགས་རྣམ་པ་རིག་ག་འདི། ཉོ་གོ་ཅི་ན་ཁྲི་ཟིག་ར་སྟོང་ཚོ་གསུམ་རེ་ཡ་གྲོགས་རྣམ་པ་གོ་ག་དོ་དགོང་སྒོར་མོ་100ཐམ་པ་མི་ཚེར། ཐ་ན་སྒོར་མོ་80ར་མི་ཚེར་གོ་ག་གྲོགས་རྣམ་པ། གྲ་སྒྲིག་བྱེད་ཡ་གྲོགས་རྣམ་པ། ཐ་ན་སྒོར་མོ་70ར་མི་ཚེར་ར་གྲོགས་རྣམ་པ་ལ། རང་རང་གི་དགྲ་གང་འཇོག་ལག་གང་འཇོག་མིན་ན་ཡིན་དམ་པ། ཐད་ཀར་དུ་ཡ། གྲོགས་རྣམ་པ་འདི་མོ་མྱི་མང་ཟིག་ཐེབས་གིན་ཅིག་གོ་གི་སྒོར་མོ་50ཐམ་པ་ར་མི་དགོ་ཨ། གོ་ག་སྒོར་མོ་50ར་མི་དགོ་གོ་ག་ཁྲི་ཅི་བཞི་ཤེར་གི་གསུམ་གཉིས་གཅིག་རང་རང་གི་དགྲ་གང་འཇོག་ར་ལག་གང་འཇོག་ཨ་གྲོགས་རྣམ་པ་གོ་ག་འོན་པ་17མདོག་དམར་སེར་ཅན་གོ་མདོག་དཀར་དཀར་གོ་མདོག་ནག་པོ་ཅན་གོ་ཡིན་དམ་པ་ཁྲོམ་རའི་རིན་གོང་སྒོར་མོ་ཁྲི་ཟིག་ར་སྟོང་ཚོ་གསུམ་རེད། དོ་དགོང་གིན་ག་གི་ཐ་ན་སྒོར་མོ་100ཐམ་པ་མ་རེད། སྒོར་མོ་50ཐམ་པ་ར་མ་རེད། ཁྲི་ཅི་ནང་ང་བྱས་ནས་གྲོགས་རྣམ་པ་རྒྱུག་གོ་ག་ཚར་གྱི་ཁྲི་ཅི་ཚར་ནས་ན་གྲོགས་རྣམ་པ་གོ་ག་རང་རང་གི་ལག་གང་འཇོག་ར་དགྲ་གང་འཇོག་ཞིག་གྲོགས་རྣམ་པ་རྒྱུག་སྒོར་མོ་49གི་ཕྱེད་ཐིག་དཀར་འོག་གསུམ་ར་ཁུ་ནི་མ་གྲོགས་རྣམ་པ་རྒྱུག་ད། ཡིན་དམ་པ་བ་ཙི་ཤོག་སྒམ་གསུམ་ར་ཁུ་ནི་མ་ར་གྲོགས་རྣམ་པ་གོ་ག་རྐང་བུམ་ཤོག་སྒམ་གསུམ་ར་ཁུ་ནི་མ་ར། རང་རང་གི་ཚར་ཐལ་བ། ཚར་སོང་མ་ར། ཚར་སོང་མ་ར། ཚར་བ་གི་གྲོགས་རྣམ་པ། བཟོད་པ་ཚར་ཐལ་བ། གྲོགས་རྣམ་པ། གྲོགས། ག་ཚར་སོང་མ་ར། ཏོ་ཁ། གྲོགས་རྣམ་པ་སྒོར་མོ་སྤྲད་ཏོ་སོང་ནི་ཚང་མ་ཡང་མ་གི་ནང་ཅི་ན་འདི་ཟིག་བརྒྱད་ཚིག་གསུམ་ཅུང་གྲོགས་རྣམ་པ་ལ། སྒོར་མོ་སྤྲད་དོ་སོང་ནི་ཚང་མ་ཡང་མ་གི་ནང་གི་ནང་གི་བརྒྱ་ཚིག་གསུམ་ཡོད་ཁོ། ནང་ང་སོང་ངི་སྒོར་མོ་སྤྲད་མེད་དུས་གྲོགས་རྣམ་པ་མ་ར་ཐིག་ཆོག་ནི་རེད་ཡ། ཉི་མ་ང་ཟིག་འདི་གྲོགས་རྣམ་པ། ལ་ཁ་སོང་ངི་འདི་གྲོགས་རྣམ་པ་སྒོར་མོ་སྤྲད་མེད་ཁི་ཡ། ལ་ཁག་ཅིག་ན་འདི་གི་གྲོགས་རྣམ་པ་གོ་ག་འདི་ལ་ཁག་ཅིག་ན་འདི་གི་གན་ཀ་ཁོང་ཚོ་འཕྲོག་དང་ང་ཚེར་ནོ་གི་ཁྱོད་སོང་ངི་གསང་གྲངས་ན་ཉི་སྒོར་མོ་མ་སྤྲད་གི་གྲོགས་རྣམ་པ་ཅ་ལག་སྐུར་ས་འཇོག་ནི་མ་ར། ཡ། འཕྲོག་དོ་སོང་ནི་ཚང་མ་ཡང་མ་གི་ནང་གི་ནང་གི་བརྒྱ་ཚིག་གསུམ་ཡོད་གྲོགས་རྣམ་པ་ལ། གོ་ག་བུམ་པ་17་གི་མདོག་ནག་པོ་ཅན་གོ་མདོག་དཀར་དཀར་ཅན་གོ་མདོག་དམར་སེར་ཅན་གོ་ཡ་མཚན་ཡག་ག་གྲོགས་རྣམ་པ། སྒོར་མོ་བཞི་ཕྱེད་གི་ཡིན་དུམ་པ་ཤེས་ཐུག་ག་རོགས་སེམས་ར་ཁི་ནི་རེད་ན་ཡ། སྒོར་མོ་སྤྲད་དོ་སོང་ནི་ཚང་མ་ཡང་མ་ནང་གི་ནང་གི་བརྒྱ་ཚིག་གསུམ་ཡོད་བཟོ་པ་བྲིས་ཤ་ཇ། ཨོ་ཡ། ཤ་ཤི། སྤྲད་དོ་སོང་ནི་ཚང་མ་ཡང་མ་ནང་གི་ནང་གི་བརྒྱ་ཚིག་གསུམ་ཡོད་བ་གྲོགས་རྣམ་པ། བརྒྱ་ཚིག་གསུམ་ཡོད་ཤ་ཤི་བྲིས་ཤ་ཤི། འདི་རེད་གྲོགས་རྣམ་པ། སྒོར་མོ་བཞི་ཕྱེད་གི་ཡིན་དུམ་པ་ཤེས་ཐུག་ག་རོགས་ཞེ་ར་ཁི་ནི་རེད་ན་དོ་དགོང་གན་ཀ་གི་བྲིས་ཤེས་ནི་རེད་ཡ་གྲོགས་རྣམ་པ་གོ་ག་སྒོར་མོ་བཞི་ཕྱེད་གི་ཤེས་ཐུག་ག་རོགས་ཞེ་ཁི་ནི་མ་ར་དོ་དགོང་བྲིས་ཤེས་ནི་གྲོགས་རྣམ་པ་གོ་ག་བྲིས་ཤ་ཇ་ཤི། ཤ་ཤི་ར། བྲིས་ཤ་ཤི། ཨོ་ཡ། ནང་སོང་སྒོར་མོ་སྤྲད་མེད་ནོ་ཁི། ཡོད་ཁི། ཡ། གྲོགས་རྣམ་པ། གན་ཀ་ད་སོ་མ་སྒོར་མོ་སྤྲད་མ་དོ་ཐ་དྲ་གི་མ་ཐ་དྲ་གི་མ་ཐ། ཡང་སྤྱིར་ནང་ཞིག་ཤོག་ཟེར་ན་འདི་ཟིག་ག་དྲུག་ཟིག་གི་སུམ་ཅུ་གྲོགས་རྣམ་པ་ལ། ནང་སོང་ངི་སྒོར་མོ་སྤྲད་མེད་ཟིག་གི་ངའི་ཆ་ཚིག་གོ་ཁ་གྲོགས་རྣམ་པ། ལ་ཁའི་ནང་འདི་ངའི་སྒོར་མོ་སྤྲད་མེད་གི་ངའི་བྲིས་མ་ར་ཐིག་འཇོག་ཨ། རང་རང་གི་ལག་གང་འཇོག་ར་དྲ་གང་འཇོག་མིན་ན་ཡིན་དམ་པ། ཡ། གན་ཀ་ད་སོ་མ་དྲ་གི་མ་ཐ་དྲ་གི་མ་ཐ་སོ་མ་དང་འོ་ནི་སྒོར་མོ་སྤྲད་མ་དོ་ཐ། ཡང་སྤྱིར་ནང་ཞིག་ཤོག་ཟེར་ན་གི་ཟིག་ག་དྲུག་ཟིག་གི་སུམ་ཅུ་གྲོགས་རྣམ་པ་ལ། བྲིས་ཤེས་ནི་རེད་ད། བུམ་པ་17་མདོག་དམར་སེར་ཅན་གོ་མདོག་དཀར་དཀར་ཅན་གོ་མདོག་ནག་པོ་གོ་ག་གྲོགས་རྣམ་པ། འདི་རེད། རང་རང་གི་དྲ་གང་འཇོག་ར་ལག་གང་འཇོག་ན་གྲོགས་རྣམ་པ། འཛམ་གླིང་དྲ་རྒྱའི་སྒང་ན་ཡིན་དམ་པ་ཁ་པར་བུམ་པ་17་དེ་ཁོ་ནི་དྲ་ཁོ་ཉུང་ཉུང་ཡིན་ན་གྲོགས་རྣམ་པ་གོ་ག་ལ་ལ་གི་ཕྱིར་དེ་ལྟོ་གི་མེད་ཡ། དཀོན་མཆོག་གསུམ་ལྟོ་གི་ཡོད་ན་རེད་དྲ་ར། གན་ཀ་གི་གྲོགས་རྣམ་པ་འདི་རེད། མདོག་ནག་པོ་ཅན་གོ་མདོག་དཀར་དཀར་ཅན་གོ་མདོག་དམར་སེར་ཅན་གོ་ཕྱི་གསལ་ནང་གསལ་རང་རང་གི་དྲ་གང་འཇོག་ར་ལག་གང་འཇོག་ཡིན་བཟོ་པ། དྲུག་གསུམ་རྒྱབ་དང་ར་ཀ་མིན་འཕྲོག་ས་མི་འཇོག་ལ་ཁ་ཞོག་ཨ། དྲུག་གསུམ་རྒྱབ་དང་ར་ཀ་མིན་འཕྲོག་ས་མི་འཇོག་ལ་ཁ་ཞོག་ད་ཚང་མ་སྒོར་མོ་སྤྲད་མེད་ཚང་མ་མར་ཐིག་ཤ། ཉོ་དགོས་ཀྱི་ན་ཁྲོམ་རའི་རིན་གོང་སྒོར་མོ་ཁྲི་ཟིག་ར་སྟོང་ཚོ་གཉིས་རེ་ཨ་མགོ་འདོན་གོ་ག་དཀོན་མཆོག་གསུམ། ཝ་སེ་ང་ཅི་ཉོས་ཏེ། ཨ་རིག་གི། ཁྲི་ཟིག་ར་སྟོང་ཚོ་དུ་རེ་མགོ་འདོན། ཁྲི་ཟིག་ད་སྟོང་ཚོ་གཉིས་དེ་ཅིག་གོ་ག་ཁྱོད་སྐྱག་གོ་ཁ་ར་སྐྱག་མ་སྐྱག་ངས་ཁྲི་བཞི་སྟེར་གྱིན་གོ་ག་དོ་དགོང་ཐ་ན་སྒོར་མོ་1000་ཟིག་ར་མི་ཚེར་སྒོར་མོ་100་ཐམ་པ་ར་མི་ཚེར་ར་གྲོགས་རྣམ་པ་ལ་ཐ་ན་སྒོར་མོ་50་ར་མི་དགོ་ཁྲི་བཞི་ཕྱེད་གི་ཡིན་དམ་པ་བྱིན་མིན་ན་གསུམ། གཉིས། གཅིག་གྲོགས་རྣམ་པ་དར་ཅིག་གྲོགས་རྣམ་པ་ལ། གོ་ག་ཁྲི་བཞི་ཕྱེད་ནི་རེད་གྲོགས་རྣམ་པ་གོ་ག་འཛམ་གླིང་དྲ་རྒྱའི་སྒང་ན་ཁ་པར་བུམ་པ་17་སྟེར་གོ་ཡིན་དྲ་དཔོན་གཅིག་དང་གཉིས་མི་གཉིས་ཡིན་དམ་པ་ཡོད་ན་གྲོགས་རྣམ་པ་གོ་ག་རང་རང་གི་ལག་གང་འཇོག་ར་དྲ་གང་འཇོག་ཡིན་ཁྲི་བཞི་ཕྱེད་ནི་གྲོགས་རྣམ་པ་གཅིག་གོ་ག་དེ་མ་ཚིག་གི་གྲོགས་རྣམ་པ་འདི་རེད། མདོག་དམར་སེར་ཅན་གོ་མདོག་དཀར་དཀར་ཅན་གོ་གོ་ག་གྲོགས་རྣམ་པ། མདོག་ནག་པོ་ཅན་གོ་ཡ་མཚན་ཡག་ག་གྲོགས་རྣམ་པ། རང་རང་གི་ལག་གང་འཇོག་ར་དྲ་གང་འཇོག་རེད། དེ་འགའ་གི་སྟེར་གོ་ནི་ཧྥུ་ལི་ཡ་ཅིག་གི་ཁ་འོག་ག་གློག་དམར་ཅིག་མར་ཅིག་གོ་ནི་མ་རེད། སྒོར་མོ་བཞི་ཕྱེད་གི་གི་ཕྱེད་ཐིག་ག་རོགས་སམ་ར་ཁི་ནི་མ་ར་གྲོགས་རྣམ་པ་གཅིག་ད། ཚར་དེ་ཁྲི་གཅིག་ཚར་ནས་ན་གྲོགས་རྣམ་པ་གོ་ག་གནམ་སྔོན་པོ་བྱེད་ནི་མིན་ན་དེ་མི་ཚིག་གི་གྲོགས་ན་བཟོ་པ། འདི་རེད་ཚར་ཐབ་པ། ཚར་སོང་མ་ར་གི། སྒོར་མོ་སྤྲད་ལོ་དོ་གི་གྲོགས་རྣམ་པ། དོ་གི་སེར་ནི་ཚང་མ་ཡང་མ་ནང་ཅི་ན་གི་བརྒྱ་ཚིག་གི་སུམ་ཅུ་གྲོགས་རྣམ་པ་ལ། ལ་ལ་ལ་ད་ངེས་ངེས་ཡག་གི་གྲོགས་རྣམ་པ། ཁྱོད་ཧྲང་ཟིག་ག་ཚུགས་ཉོ་དགོས་ཀྱི་ན་ཡིན་དམ་པ་སྒོར་མོ་ཁྲི་ཟིག་ར་སྟོང་ཚོ་གཉིས་མ་རེད་ན་ཡིན་དམ་པ་གོ་ག་གྲོགས་རྣམ་པ། ཁ་པར་གསར་ར་གསར་རྐྱང་ལ་ཁི་ཧྥིན་ཀྱའོ་ཁོག་ནི་མ་རེད་གོ་ད་ཁྲིག་ཁྲིག་རྒྱ་མ་བྱུང་ནི་མ་གྲོགས་རྣམ་པ། རང་རང་གི་འཕྲོག་མ་དོ་ན་གོ་པ་ནི་མ་ར། འཕྲོག་དོ་སོང་ནི་ཚང་མ་ཡང་མ་གི་ནང་ཅི་ན་གི་ཟིག་ག་བརྒྱ་ཚིག་གི་སུམ་ཅུ་གྲོགས་རྣམ་པ་ལ།